ནང་ལ་ཕེབས་རྗེས་ང་རང་ཉིན་གཅིག་ངའི་ནང་ལ་ཕེབས་རྗེས་དེབ་ལྟ་ཡག་དགའ་པོ་ཅིག་ཟེར་ཨ། ངས་མི་ང་རང་མི་གཅིག་འདུག་པ་ཅིག་ང་རང་གྲ་སྒྲིག་རེ་ཅིག་བྱས་བཞག་ཡོད་རེད་བསམ། ཞེ་དྲག་སྤྲོ་བ་བྱས་པ་ཡིན། དེ་གཅིག་ལས་ཁྱད་མེད། འདི་སྤུ་གུ་ལྟ་ཡག་ཡིན། སྒྲུང་དེབ་ཅིག་ཁྱེར་ཕྱིན་པ་ཡིན། དགའ་རིམ་གྱི་བྱིས་སྒྲུང་ཅིག་ཨ་ནི་ང་ཇ་ར་ཅིག་བླུགས་པ་ཡིན། སྙིང་རྗེ། ཇ་ར་ཅིག་བཟོས་གྲ་སྒྲིག་བྱས་བཞག་ད་ངས་འདྲས་བྱེད་འོང་མ་རེད། ཨ་ནི་ནམ་རྒྱུན་གལ་སྲིད་ནང་ལ་གསོལ་ཇ་བཟོ་ཡག་གི་གོམས་གཤིས་ཞེ་དྲག་མེད་ས་རེད་ཤག་ཇ་དེ་ལས་ཏིག་ཙི་ཅིག་དྲི་མ་འདི་ཇ་དམ། ཧོམ་པོ་སྐྱོ་དུས་སྐྱོ་དྲི་མ་ཅིག་ཁ་གིས་དེ་ང་རྡོ་རིལ་རྒྱབ་བྱས་བཏུང་པ་ཡིན། དེ་ཨ་ཅག་ལགས་བརྩི་འཇོག་རུ་བ་བདེ་པོ་ཞིག་ད་ཞེ་དྲག་མི་འདུག་ཨ། ཨ་ནི་ཞེ་དྲག་བསྡད་ན་གྲོགས་པོ་ཅིག་བྱེད་ས་རེད་ཤག་ཨ་ནི་ཨ་ཅག་ལགས་ནང་ལ་མ་བསྡད་པའི་རྟགས་རེད་བ། ཇ་དམ་ལ་ཡང་དྲི་མ་ཡོད་བྱས་ཡོང་དུས་ནམ་རྒྱུན་ཇ་ཞེ་དྲག་མེད་པའི་རྟགས་རེད། རྒན་ལགས་དེབ་ཅིག་ལྟ་རུ་བཅུག་མཁན་ཡིན་པས་ས། དེབ་ག་རེ་སྤུ་གུ་ག་རེ་རེ་ཅིག་ཉོས་པ་ཅིག་རྒན་ལགས་དེབ་ཅིག་ད་ཏག་ཏག་ཁོ་རང་ཡོད་ས་བཀྱག་ཡོང་འཇོག་དོ་པོ་ཁོ་རང་ཚང་མ་སྟོད་ཆ་སྨད་ཆ་སྟོད་ཆ་སྨད་ཆ་སྟོད་ཆ་སྨད་ཆ། ང་ཚོའི་དེབ་རྐྱང་རྐྱང་རེད་ཤག་སྤུ་གུ་སློབ་གྲྭའི་ནང་ལ་ཡ་ལོ་དགུའི་འགན་བབ་སློབ་གསོ་དང་ལྗོངས་ཞིང་ངན་གྱི་མཉམ་འབྲེལ་གྱི་བསླབ་གཞི་དེ་གི་རྒན་ལགས་ཀྱིས་ད་ག་ཙི་ཙི་དཀར་རྟགས་བཏང་ཡོད་རེད། ད་ལྟ་རོགས་བྱེད་ཀྱི་མ་རེད། ཨ་ཅག་བསླབ་བྱའི་ལྟ་ཀློག་དེ་འདྲས་ཡོད་པས་ཟེར་དུས། ཨོ་རྒན་ལགས་འདི་ཚོ་གང་དེབ་རེད་ད། རྒྱུ་མཚན་ཞིག་ད་ཅི་རག་ཡོད་རེད་ང་འདྲི། དེ་ཚོ་དེབ་རེད། ཁྱེད་རང་གིས་གསུང་ཡག་འགྲིག་ཤག་ཡིན་ནའི་དེབ་དེ་ཚོ་ང་ཚོ་རྒན་ལགས་ཀྱིས་སློབ་གྲྭའི་ནང་ལོགས་ལ་ཡ་མ་ཎི་གྲངས་གྲངས་ཡང་སྐོར་བསྐྱར་སྐོར་གྱིས་བསླབས་པ་རེད། ད་སྤུ་གུ་ངོས་ནས་བཤད་ན་གཞན་པའི་རེད། ཏིག་ཙི་ཏིག་ཙི་ཡ་མཚན་ཅན་གྱི་དོགས་འདྲི་ཅན་གྱི་ཚན་རིག་དང་འབྲེལ་བ་ཡོད་པ། སྒྲུང་དང་འབྲེལ་བ་ཡོད་པ། གསར་གཏོད་དང་འབྲེལ་བ་ཡོད་པ། རང་བྱུང་ཁམས་དང་འབྲེལ་བ་ཡོད་པ། ཡང་མེད་ན་ཚན་རིག་དང་འབྲེལ་བ་ཡོད་པའི་གི་ཨ་ནི་ག་རེ་ཟེར་ན་ལྷ་སྒྲུང་དེ་འདྲས་ཡིན་ནའི་འགྲིག་གི་རེད། གང་ལྟར་སྤུ་གུས་ཀྱི་དགའ་པོ་བྱེད་ཡ་དེ་འདྲས་ཡོད་པས་ཟེར་དུས། ད་རྒན་ལགས་ད་ཙི་ད་ཁ་སང་ཕོག་བྱས་བྱས་རེད་ཡིན་ས་ཅིག་བར་ད་སྐད་གྲགས་ཞེ་པོ་ཞིག་ཕོག་བྱས་རེད་ཡིན་ས། བྱས་ཙང་ཨ་མ་ལགས་ཀྱི་ནོར་འཁྲུལ་གྱི་བསླབ་གསོ་དེ་ག་རེ་བྱེད་དགོས་རེད་ཟེར་ན། སྤུ་གུ་ལ་ཡ་ཅིག་གསོ་སྐྱོང་བྱེད་ཡ་ཕར་བཞག་ནས་མར་ཅག་ཅག་བཏང་གི་ཡོད་རེད། བྱས་ཙང་ང་རང་ཚོས་ཀྱིས་ཨ་ནི་མ་ཤེས་པ་དེ་ཚོ་ཤེས་པ་གནང་དགོས་རེད་པ། ད་ལྟ་རྒན་ལགས་ཇོ་བོ་དེ་ལན་མ་གནང་ན་ཡང་རྒན་ལགས་ད་ལྟ་བཀའ་བཀྱོན་གནང་གི་རེད། ཞེ་དྲག་ཁྲོས་བྱས་ཕྱིན་ས་རེད། དགོངས་དག་དགོངས་དག་ད་ཡོད་ཚུར་ལོག་ཡོང་གི་ཡིན་ད། ལུས་ཀྱི་རྒྱན་ཆ་འདི་མཁྱེན་སོང་ང་ལ་མང་པོ་ཡོད་རེད། ང་ཚོ་ཚིག་གཅིག་གཉིས་ཀྱིས་ལམ་སང་བཤད་ཐུབ་ཀྱི་མ་རེད། དེ་ཤག་དྲ་བའི་ནང་ལ་ཡ་ཨམ་ཅོག་ཉན་ཡག་ཡོད་རེད། གཟུགས་ལྟ་ཡག་ཡོད་རེད། ཡང་མེད་ན་དཔེ་ཀློག་བྱེད་ཡག་ཡོད་རེད། ཨ་ཙི་ཡིག་ངོ་ཆོད་པ་ཡིན་ན་ཡིག་ཡོད་མིག་ཡོད་མཁས་པ་སྤྲུལ་པའི་རྒྱུད། ཨ་ཙི་ད་དངོས་གནས་ཡི་གེ་ཡོད་པ་ཡིན་ན་ད་མིག་གསུམ་པ་ཅིག་ཡོད་རེད། ཡེ་ཤེས་ཀྱི་སྤྱན་ཟེར་ཡག་དེ་ཡི་གེ་ལ་ཡ་ཟེར་གྱི་ཡོད་རེད། ད་དེ་ལྟ་ཡག་ཡོད་རེད། ཐབས་ཤེས་གང་ཡོད་བྱས་ནས་གང་ལྟར་ང་ཚོ་བྱེད་དགོས་པ་ག་རེ་འདུག་བྱེད་མ་དགོས་པ་ག་རེ་འདུག་ཅིག་གཟིགས་ན་ཨ་མགོ་ངག་འདི་ད་ད་གིན་ནས་ཞུས་ཚར་བ་བྱས། ད་ཡིད་ལ་ཡ་གཞུང་དྲང་པོ་དགོས་ཡ་དེ། དྲང་པོ་དྲང་བཞག་ཅིག་གནང་དང་། བདེན་པ་བདེན་ཐུག་ཅིག་གནང་དང་། བདེན་པས་མཐའ་གསལ་ཡོང་གི་རེད། དྲང་པོས་གཞུང་བསྲངས་ན་སྒོ་ངས་རྟ་ཁྱོག་གསུང་གི་རེད། བྱས་ཙང་ང་རང་ཚོའི་ཨ་མ་ལགས་རྣམ་པ་ཚོས་ཉིན་གཅིག་མི་གཉིས་ལུས་ངག་ཡིད་གསུམ་གྱི་རྒྱན་ཆ་དེ་བཏགས་དགོས་ཡ་བྱས། ད་ཨ་མ་ལགས་རྣམ་པ་ཚོས་ཀྱི་ད་གིན་གྱི་དྲུག་ནང་ལོགས་ནས་གཅིག་རིགས་བཙུན་པར་བྱེད་ཡ་དེ། ཆོ་རིགས་བཙུན་པར་བྱེད་ཡ་དེ། ཡིན་གཅིག་མིན་གཉིས་ད་ལྟ་ཡིན་པ་ཡིན་ནའི་ངའི་བུ་མོ་ལ་ཡ། བུ་མོ་བཀྲ་ཤིས་ལ་ཡ། བུ་མོ་སྐྱེས་དུས་ནས་པཱ་ལགས་ད་ག་ཡིན་པ་ཡིན་ན་ཡག་ཤོས་བྱུང་ན། ང་གཉིས་མི་ཚེ་ལོ་88་ཙི་ཙི་བསྡད་ཡ་ཙི་སྐྱོན་དགོས་རེད་པ། ང་ཞིག་ད་ཧམ་པ་ཞེ་པོ་ཅིག་ཡོད་རེད་ད། ཤ་90་ད་ཟེར་དགོས་རེད་ད། ཡོད་འགྲོ་ཡོད་ན་མེད་ན་ག་ད་ལས་འབད་བརྩོན་ར་དེ་བྱེད་དགོས་རེད་པ། སེམས་ཤུགས་ར་དེ་དགོས་རེད་པ། ང་ཚོ་ལས་ཀ་མང་པོ་བྱེད་ཐུབ་ཀྱི་རེད་པ། དེ་འདྲས་ཅིག་གི་སེམས་ཤུགས་རྒྱབ་བྱས་ཁྱེད་རང་དང་ཁྱེད་རང་གི་ཅོ་ལགས་གཉིས་ཨ་ནི་གཅིག་སེམས་གཅིག་སྒྲིལ་སེམས་པའི་གོད་ཆག་རྒྱབ། ཨ་ནི་ཤི་བྲལ་མ་གཏོགས་ག་རེ་ཟ་གསོན་བྲལ་བྱེད་ཀྱི་མེད་ཟེར་ཡ་དེ་ན་ཨ་མགོ་རྒྱུ་མཚན་ག་རེ་ཟེར་ན། ང་ཚོའི་སྤུ་གུའི་ངོས་ནས་ཞུས་པ་ཡིན་ན། ཆེས་བཟང་ཤོས་ཀྱི་ཁྱིམ་ཚང་གི་བསླབ་གསོ་དེ་ཨ་མའི་བསླབ་གསོ་རེད། ཨ་མའི་བསླབ་གསོ་དེ་རྨང་གཞིའི་ནང་གི་རྩ་བ་རེད། ཨ་མས་ཀྱིས་པ་ཕ་ལ་བརྩེ་བ་བཅངས་སོང་ན་དེ་སྤུ་གུ་ལ་བྱམས་སྐྱོང་ཡག་ཤོས་བྱས་པ་དེ་རེད། ཁྱེད་རང་དང་པོ་སྤུ་གུ་བསམ་བློ་གཏོང་། ངས་ཅོ་བཀྲ་ཤིས་ལ་ཡག་པོ་བྱེད་ཡ་དེ་ངའི་བུ་མོའི་ཆེད་དུ། ངས་ཅོ་བཀྲ་ཤིས་བཟང་པོ་བྱེད་ཡ་དེ་ངའི་བུ་མོའི་ཆེད་དུ། དང་པོ་ཐོག་མའི་ཀུན་སློང་བྱས་ན་བུ་མོའི་ཆེད་དུ་རེད་དེ། ཅོ་བཀྲ་ཤིས་ཀྱི་སེམས་པ་དེ་ལྕགས་མིན་ཙང་ག་ལེ་ག་ལེ་བཞུར་བྱས་བྱས་ལམ་ཁ་ཞིག་དམ་ནོར་གི་མ་རེད། ལོག་བྱས་ཡོང་དུས་གློག་ཁྲ་ཆིལ་བི་ཆིལ་དགུ་ཆིལ་ད་ཙི་ཏོག་ཙི་བརྒྱབ་པ་ཡིན་ནའི་ལས། ཁྱེད་ཚ་གློག་དེ་ཚོ་ནི་མིག་ཅིག་གི་ཅིག་གི་བྱེད་ཀྱི་ཟ་ག་བྱས་ནང་ལ་ལོག་ཡོང་གི་རེད། ཁྱེད་རང་གི་ལྟོ་ཅོག་གཅིག་རྒྱབ། བྱམས་སྐྱོང་མེད་པ་བྱས། བརྩི་འཇོག་མེད་པ་བྱས། ཡིད་ཆེས་མེད་པ་བྱས། ད་ཅོ་ཁྲ་ཆིལ་བི་ཆིལ་གསུམ་བཞི་ཙམ་དགོས་མ་རེད། གཅིག་གཅིག་པོ་གི་འོ་ད་ག་རང་ལ་བལྟས་བྱས་འགྲོ་གི་རེད། དེ་དུས་མི་ཚང་དེ་རྒུད་ཡག་གི་རྟགས་བསྟན་གྱི་ཡོད་རེད། མི་ཚང་དེ་ཉམས་འགྲོ་ཡག་གི་རྟགས་བསྟན་གྱི་ཡོད་རེད། མི་ཚང་དེ་བརླག་འགྲོ་ཡག་གི་བསྟན་གྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། ཨ་མས་བྱེད་དགོས་པ་པ་ཕའི་གི་གླ་དེ་ཚུར་བཀུག་ཐུབ་ཀྱི་ཡོད་མ་རེད། གླ་འགུག་ཡ་ལ་ཡ་ཞེ་དྲག་མང་པོ་དེ་འདྲའི་ཞུ་གི་མ་རེད། སོ་སོ་རང་གིས་གླ་འགུག་ཐུབ་ཀྱི་རེད། ཁྱོ་ག་བཟང་པོ་ག་ནས་བྱུང་བ་རེད་ཟེར་ན། ད་ཁྱེད་རང་ཚོ་སྤོབས་པ་ཞེ་དྲག་མ་གནང་ཨ། ཁྱོ་ག་བཟང་པོ་འདི་ག་ནས་བྱུང་བ་རེད་ཟེར་ན། ཨ་མ་ལགས་ཀྱི་ངག་འཇམ་པོ་དེ་དང་། ཨ་མ་ལགས་ཀྱི་ལྷད་མེད་ཀྱི་བརྩེ་བ་དེ་དང་། ཨ་མ་ལགས་ཀྱི་འཛུམ་མདངས་དེ་བྱུང་བ་རེད། ཅོ་ན་ཕ་ནས་ཚུར་ལོག་ཡོང་དུས་ལས་ཁུངས་ནང་ནས་དཀའ་ལས་ག་ཚད་བྱུང་བ་ཡིན་ནའི། ང་རའི་ནང་ཨ་མའི་གད་མོ་ར་དེ་མཐོང་མ་ཐག་ཧི་ཧི་ཟེར་ཧ་ཅང་སྐྱིད་པོ་ར་ཅིག་ཡོད་རེད། ད་ཕ་ནས་ཡག་པོ་བྱས་ཡོང་ཡོད་རེད་དེ། ནང་ལ་ཡོང་དུས་འབུ་ཟེར་མཁན་བཟོ་འདྲ་ཅིག་བསྡད་པ་རེད། འདི་ཡོངས་རྫོགས་གློད་བྱས་རྗེས། དངོས་གནས་བུད་མེད་ཟེར་མཁན་འདི་སྣ་ཁུག་གློད། མིག་གློད། ཁ་ཡི་གློད་ན་ཞེད་སྣང་ལངས་མཁན་ཅིག་ལྷུག་ལྷུག་ར་ཞེ་པོ་ཅིག་ཆགས་བྱས་དེ་གི། ཁྱེད་རང་ལྷུག་ལྷུག་སོང་ཙང་འདུག་ཨེ་ཉེར་ར་ཅིག་ཁ་སང་ཞག་རྩི་སྒོར་མོ་སྟོང་ཕྲག་ཞིག་སྤྲད་ནས་ལས་ཕན་ཐོགས་པ་ལ་མི་འདུག་རྦད་དེ་འཕྲོ་བརླག་ཕྱིན་སོང་ང་། མི་ཚང་ལ་གྱོང་གུན་ཆེན་པོ་རག་གི། ཞག་རྩི་ཉུང་ཙམ་ཅིག་བྱུག་འཛུམ་མདངས་མང་ཙམ་ཅིག་བསྟན་དང་སྙིང་རྗེ་ཡོད་རེད། དེ་རྗེས་ཨ་ནི་ང་ཚོ་དྲུག་འདི་ད་མདུན་གྱི་གསུམ། ལུས་ངག་ཡིད་གསུམ་གྱི་སྤྱོད་པ་འདི་ངེས་པར་དུ་ཐུགས་ལ་བཞག་རོགས་གནང་། ལག་ལེན་ལ་བསྟར་རོགས་གནང་། སྡུག་རུས་ཅིག་རྒྱབ་རོགས་གནང་། རྒྱུན་འཁྱོངས་ཅིག་གནང་རོགས་གནང་། རེད། བཙུན་པར་བྱེད་ཡ་འདི་ད་གིན་ནས་ང་ཚོ་ཞུས་ཚར་བ་བྱས། ད་ང་ཚོ་ག་རེ་ཟེར་ན་ཁྲེལ་འཛེམ་ཆེ་བ། ངོ་དེ་ཚེ་ཚ་ང་ཅིག་གོ་བར་ལྟར། རང་རྒྱུ་མཚན་དུ་བྱས་ནས་ངོ་ཚ་བ་ཅིག་རེད་བ་ལ་རྒན་ལགས། གཞན་རྒྱུ་མཚན་དུ་བྱས་ནས་ཁྲེལ་ཡོད་པ་ཅིག་མི་བྱེད་དུས་སོ་སོ་ད་ཨ་ཅག་དེ་འདྲས་མ་བྱས་ན་བསམ། རེད་བ་ལ། ད་ལྟ་ལོ་ཁྲ་ཅིག་བ་ཅིག་འདུག་བ། ཨ་ཅག་ལགས་ཁ་ཅིག་དངོས་གནས་ཁོ་རེ་ལག་པ་དེ་ཚོ་ཟེར་གསུངས་སུ་མི་འདུག་ག་དེ་རིང་ང་སྤུ་གུ་ཡོད་ཙང་ཞུ་ཁག་པོ་འདུག་མ་ཞུ། ལག་པ་དེ་ཚོ་དེ་ཞེ་དྲག་ཚུགས་མི་འདུག་ཁྱེད་རང་ལག་པ་དེ་ཚུགས། དུ་ཅོག་ཙེ་བྱས་བྱས་དུ་སུ་སུ་སུ་ཤི་ཤེ་བཏང་དགོས་རེད། གཉའ་འགྲོ་གཉའ་འགྲོ་ཅིག་འདུག་ན་འོ་ཙི། ནང་ལ་པ་ཕ་ཡོད་རེད། སྤུ་གུ་ཡོད་རེད། ཨ་ནི་སེན་མོ་དེ་ཚོ་ཞིག་ད་པས་འདྲེ་གདོང་འདྲེ་བཟོ་འདྲེ་བཟོས་མི་རུ་ག་དུ་མི་བཟོ་འདྲེ་བཟོས་འདྲེ་བྱས་ན་དངོས་གནས་ངའི་སྤུ་གུ་གཅིག་གིས་ལབ་རེད་ད། རྒན་ལགས། ངའི་ཨ་མའི་སེན་མོ་དེ་300་སྤྲད་པ་རེད་ད་ཟེར་བ་བྱས། ཨ་མ་སེན་མོ་གཅིག་ལ་300་ཞིག་ད་སྤྲད་ན་ང་ནི་གཉིད་བར་ཁུག་ས་མ་རེད་ཤག་སེན་མོ་གཅིག་ལ་300་ཞིག་ད་སྤྲད་ན་སེན་མོ་འདི་ལས་ཀ་བྱེད་ཤེས་ཀྱི་མ་རེད། སྤུ་གུ་བྱམས་པ་བྱེད་དུས་ཞིག་ད་དུ་བ་ཞོ་ཡང་ཡིན། ཅོ་ལགས་ལས་བྱམས་པ་ཞིག་ད་བྱེད་ཐུབ་ས་མ་རེད་ཤག་ཨ་ནི་ཅོ་ལགས་ནང་ནས་ཐོན་བྱས་འགྲོ་དུས་དངོས་གནས་དྲང་གནས་འདི་ང་རའི་ནང་ལས་ངའི་ནང་པ་ཕ་ཕལ་ཆེར་གཟུགས་མཐོང་གཟིགས་ཀྱི་རེད། ངའི་ནང་མི་གིས་གཟིགས་ཀྱི་རེད། དངོས་གནས་དྲང་གནས་ནང་ལ་ཡར་ཐོན་དུས་ག་དུས་ཡིན་པ་ཡིན་ནའི་ངས་ད་ག་རང་ཟེར་གྱི་ཡོད། ཚེ་ནི་མི་རྟག་རྩྭ་ཁའི་ཟིལ་པ་འདྲ། ནམ་འཆི་ཆ་ཡོད་མ་རེད། ག་དུས་འཆི་རྐྱེན་ལ་ངེས་པ་ཡོད་མ་རེད། དངོས་གནས་དྲང་གནས་དེ་རིང་ཞོགས་ཀས་ནང་ནས་ཐོན་རྗེས་དོ་དགོང་ལོག་ཡོང་ཐུབ་འགྲོ་ཡོད་ཞིག་མེད་ཞིག་རྣམ་རྟོག་ལངས་པ་མ་རེད། དེ་འཚོ་བ་དངོས་རེད། བདེན་པ་བདེན་ཐུག་རེད། བྱས་ཙང་ཅོ་ལགས་ཕར་ཐད་དེ་ང་རང་གིས་སྐྲ་དེ་ཚོ་སྙིང་རྗེ་མོ་བཟོ་གི་རེད་དེ། ད་དུང་བཟོ་རྒྱུ་ཞིག་རྒྱབ་ཀྱི་ཡོད། རྒན་ལགས་རྒན་ལགས་ཚུར་ཕེབས་དང་ཟེར་ཅིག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 ་སྐྱིད་པོ་ཞེ་པོ་ཅིག་ཡོད་རེད། སོ་སོའི་ཅོ་ལགས་རེད་པ། ག་རེ་སུ་ཅིག་ཁྲིམས་དང་མཐུན་ཡོད་རེད་པ། རེད་པ། ང་ཚོ་ཁྲིམས་མཐུན་གྱི་བཟའ་ཚང་རེད། སོ་སོའི་ཅོ་ལགས་ལ་ཡ་བྱམས་པོ་བྱས་བྱས་བྱས། ཨ་ནི་ལམ་ཁ་ལ་ཡིན་གཅིག་མིན་གཉིས་མོ་ཊ་བཏང་དུས་སོ་སོ་གནང་ཨ། ཨ་ནི་ལས་ཀ་བྲེལ་བ་ཞེ་དྲག་མི་འདུག་འདུག་ན་ང་ཚོ་ལོག་ཕེབས་ཨ། ཡག་པོ་ཅིག་ཡོད་རེད། རེད་པ། ཡོང་འབབ་འགྲོ་སོང་སུ་ཡོད་མ་རེད་དེ། ཡོང་འབབ་ཆེན་པོ་ཡོད་རེད་ད། ཅོ་ལགས་ཀྱིས་ག་རེ་ཡིན་ནའི་ནང་ལ་ཁྱེར་ཡོང་ག་རེ་ཏིང་ཏིང་ཏིང་། ཨོ་ག་རེ་སྤྲད་ཟེར་ནའི་ལས་ཆ་ཚང་ནང་ལ་ཀྲོ་མ། གཅིག་བྱས་མ་བྱས། རྒྱུ་མཚན་ག་རེ་ཟེར་ན་ཅོ་ལགས་ཀྱི་སེམས་པ་དེ་ནམ་ཡང་བློ་ཁ་དེ་ནང་ལ་ཡར་ཕྱོགས་ཡོང་ཡག་དེ་ལ་དངོས་གནས་དྲང་གནས་དེ་ང་རས་ཀྱིས་འབད་བརྩོན་རྦད་དེ་བྱེད་ཀྱི་ཡོད་ལ། རྒྱུན་འཁྱོངས་བྱེད་ཀྱི་ཡོད་ལ། སེམས་ནང་ལོགས་ལ་དུས་དང་རྣམ་པ་ཀུན་ཏུ་ངེས་འབྱུང་དེ་སྒོམ་གྱི་ཡོད། ཚེ་འདི་ལ་ཡང་ཚེ་གང་གཏན་གྲོགས་བྱུང་བ་འདི་ལ་ཡང་རང་གིས་བཅའ་ཁ་མ་བྱས་ན་མིས་བཅའ་ཁ་བྱེད་དུས་ཚར་ཚར་བ་རེད། བྱས་ཙང་ང་རང་ཚོས་ངེས་པར་དུ་ཨ་ནི་ཁྲེལ་འཛེམ་བྱེད་དགོས་ས་ལ་ཡང་འཛེམ། ངོ་ཚ་འཛེམ་དགོས་ས་ལ་ཡང་འཛེམ། ངོ་ཚ་མ་དགོས། སོ་སོའི་ཅོ་ལགས་འདུག་བྱམས་པ་བྱས་པ་ཁེ་ཁེ་བྱེད་ཀྱི་མ་རེད། སྐྲ་བཟོ་ལྟ་བཟོས་འདུག་པ། རྡོག་རྡོག་རེ་འདི་འདྲའི་མགོ་འདུག་ན་ཕར་ཕྱི་ཙི་ཕྱི་ཙི་བྱས་པ་སུ་གཅིག་གིས་ཤེས་ཤེས་བཏང་གི་མ་རེད། གྲོང་པའི་ཨ་ཅོ་ལ་ཨོ་ཙི་དེ་ཅིག་བྱ་བསྡད་ཤག་ཇུས་གཏོགས་རེད་ཟེར་གི་རེད་ད་རྒྱབ་དེ་ནས། ཨ་ཅག་དཔལ་འཛོམས་ཀྱིས་ཇུས་གཏོགས་ག་རེ་ཐོག་ཟེར་གི་རེད་པ། རྒྱུ་མཚན་ག་རེ་ཟེར་ན་དེ་ཨ་ཅག་དཔལ་འཛོམས་ལ་བྱེད་ཡག་འོས་འགན་ཡོད་རེད་མ་གཏོགས་ཁྱེད་རང་འབྲེལ་བ་ཁོ་རེ་ཡོད་མ་རེད། བྱས་ཙང་ང་རང་ཚོས་ཀྱིས་ངེས་པར་དུ་ཡུལ་དེ་བལྟས། དུས་ལ་བལྟས་བྱས་བྱས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། བཟའ་ཚང་ལ་ཡ་བྱམས་པོ་བྱེད་བཞིན་པ་དེ་དང་། ཨ་ནི་ཁྱད་མཚར་བྱེད་མཁན་དེ་འདྲས་འདུག་འདུག་ན་ང་ཚོ་བྱེད་རྒྱུ་ཕར་བཞག་ནས་མིས་བྱས་ན་ལས་ང་གཟུགས་པོ་རྦད་དེ་ཁོ་རེ་འདར་སིག་ཤོར་གི་ཟེར་ཡ་དེ་འདྲས་ཡིན་པ་ཡིན་ནའི་མི་ལ་ཡང་འཕྱ་སྨོད་མ་གནང་རེད་པ། གཞན་ལ་མ་འཕྱ་ས། རང་གིས་མ་བྱས་པས་ཆོག་གཞན་ལ་མ་སྨོད། རང་གིས་བྱས་པས་ཆོག་བཟའ་ཚང་ཁ་ཅིག་དངོས་གནས་ ཕྲན་ནས་ལོ་འཁོར་མོ་ཡུལ་དུ་ཉི་མ་གཅིག་སོ་གཅིག་ཡོད་རེད། འཆམ་པ་ལ་ཕར་ཚུར་སྐད་ཆ་བཤད་དུས་འཇམ་པོ་སྙན་པོ་ཡིད་ལ་འགྲོ་པོ། ནང་ལས་ཅིག་བྱེད་དུས་པ་ཕས་ཚལ་འཁྲུ་གི་ཡོད་པ་དང་ཨ་མས་ཚལ་གཏུབ་གི་ཡོད་པ་དང་སྤུ་གུས་སྡེར་མ་སྐྱེལ་གི་ཡོད་པ་དང་སྤོ་ལགས་ཀྱིས་ཕི་ནས་ཁ་འདོན་སྐྱོར་གི་སྐྱོར་གི་ཚ་དྲོ་འདུག་གས་རོགས་པ་དགོས་འདུག་གས་ཟེར་དུས་ད་དེ་འདྲས་ཀྱི་ཁོར་ཡུག་དེའི་ནང་ལོགས་ལ་ཡ་ཨ་ནི་མཚན་ལྡན་གྱི་མི་བུ་གཅིག་འཚར་ལོངས་མ་བྱུང་ན་ལས་རྒྱུ་འབྲས་ལས་ཨ་ནི་ཆུད་ཟོས་ཕྱིན་པའི་བཟོ་འདྲ་བྱེད་ཀྱི་རེད་ལ། ཏན་ཏན་ཡོང་ཨེ་ཡོང་གི་རེད། མི་འདུག་མ་གསུང་ཨ། ཁྱེད་རང་ཚོས་མི་འདུག་ཟེར་བ་ཡིན་ན། རྒན་ལགས་ཀྱིས་ཤེས་ཀྱི། ང་ཚོའི་གྲོང་པ་ཞིག་དང་ཨ་ཅག་ལགས་ནི་དངོས་གནས་དྲང་གནས་མཛངས་མའི་ཡོན་ཏན་བརྒྱད་ལྡན་པ་ཅིག་ཡོད་རེད། ཅོ་ལགས་ནི་ཕོ་རྩལ་སྣ་དགུ་འཛོམས་པ་ཅིག་ཡོད་རེད། གེ་སར་རྒྱལ་པོ་ཞིག་དང་ད་ག་ས་རེད་ས་ཡ་ལ་གྱོང་ང་ཅིག་ཡོད་རེད། སྨན་སེང་ལྕམ་འབྲུག་མོ་ནང་བཞིན་ནོར་གསོག་ཡག་ཞིག་དང་ཨ་མ་ལགས་དེ་ཞེ་པོ་ཅིག་ཡོད་རེད་དེ། སྤུ་གུ་དེ་ནི་ལྐུགས་པ་ཧ་ལས་ཅིག་འདུག་མ་གསུང་ཨ། གནས་སྐབས་ལྐུགས་པ་ཧ་ལས་ཡིན་གྱི་རེད། ཁ་བདེ་པོ་རང་ཡོད་མ་རེད། ཡིག་ཚད་དེ་100་བཏང་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་སྤུ་གུ་དེ་ཤ་དང་རུས་པའི་གཏིང་ལ་ཡང་ཕ་མ་བཟང་པོའི་ཁྱིམ་སྲོལ་བཟང་པོའི་གི་ལམ་ལུགས་སྲོལ་བཟང་པོ་མིག་གིས་མཐོང་ཚད་ཡག་པོ་རྐྱང་རྐྱང་སོང་ཙང་ལོ་རེ་ལོ་རེ་ལོ་རེ་མ་བསྡད་པ་ཀོ་ལོག་སོ་རུ་དེ་ལྟ་ཞོལ་ལོན་པ་རེད་པས་ཟེར་དུས་ཧོན་འཐོར་བ་རེད། རྒྱུ་མཚན་ག་རེ་རེད། མ་གཞི་དང་པོ་སྐྱེ་དུས་ལྐུགས་ཚེ་ཚེ་ཅིག་ཡོད་རེད་དེ། ཕ་མའི་བཀའ་དྲིན་གྱིས། ཕ་མའི་བྱམས་སྐྱོང་གིས། ཕ་མའི་མིག་དཔེའི་བསླབ་གསོ་གིས་ངམ་ངམ་ཤུགས།